ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་ལྷག་དཀར་བཟང་ལ་ཡིན། ད་དེ་རིང་གཟའ་ལྷག་པ་ར། ལྷག་དཀར་བཟང་། ང་ད་ལྟ་དེ་རིང་དེ་བེད་རུམ་ནས་ཤུཊ་བྱེད་ཀྱི་ཡོད། ང་བེད་རུམ་ན་ཡོད། ཨ་ནི་ཅ་ལག་ད་ལྟ་གི་ཅ་ལག་དེ་ཚོ་པེག་བྱེད་དུ་ཡོད། ཁ་སང་ང་ཚོ་དེ་རིང་ཀེ་ན་ཌི་ཀ་འགྲོ་ཡིན་པ། དེ་རིང་མཚན་གཅིག་ཕར་བསྡད་ཡ་ཡིན་ར། ཨ་ནི་འོ་དེ་བྱས་ནས་ང་ད་དེ་གདོང་པ་ལ་བྱུག་ཡ་དེ་ཚོ་ནི། གདོང་པ་ལ་བྱུག་ཡ་ཀི་རིམ་དེ་ཚོ་བྱས་ཚང་མ་པེག་བྱས་ཚར་ཡིན་པ། སོ་འཁྲུ་དང་ཚང་མ། ད་བློ་བཟང་ག་ཅེ་སོ་འཁྲུ་དེ་ཁོ་རང་ད་ལྟ་ཉལ་བསྡད་ཤག་ར། ནང་པོ་ཁྱེར་མེད། ཨ་ནི་ཧ་པན་འདྲ་བོ་བྱས། ནང་འཇམ་ཁྱེར་ར། ཨ་ནི་དུག་ལོག་དེ་ང་ཚོ་དེ་འདྲ་གོན་འགྲོ་གི་ར། ཨ་ནི་འདི་ང་རང་ད་ནམ་ཀེ་རི་བྱེད་དེ་བྱས། ཨ་ནི་འདི་ནང་ལ་དུག་ལོག་དེ་ཚོ་བླུགས་ཡིན་པ། འདི་ང་རང་ག་ཅེ་ང་རང་ག་ཅེ་བླུགས་ཡ་རེད། བློ་བཟང་ཁོ་རང་ཁོ་རང་ཁ་ཁ་བླུགས་རེད་ར། ང་པེག་བྱས་ཚར་ཡིན། དུག་ལོག་གོན་ཚང་མ་དེ་བཏོན་བཞག་ཡོད། དེ་ཊི་ཤར་བྱས་ལེ་གིང་དང་བྲ་དེ་ཚོ་ཚང་མ་བཏོན་བཞག་ཡོད་ར། བཏོན་བཞག་ཡོད། ཨ་ནི་ང་ཚོ་དེ་ནས་མ་ལ་ཕལ་ཆེར་ཆུ་ཚོད་3་པ་ལ་ཐོན་དགོས་ས་རེད། ག་ཅི་ལབ་ན། ཁོ་ཚོ་སྤུ་གུ་དེ་ཚོ་སློབ་གྲྭ་འདུག་ཨ། ཁོ་ཚོ་ཀི་ལཱ་སི་ཨོན་ལའིན་ཀི་ལཱ་སི་འདུག་ཨ། དེ་ཆུ་ཚོད་3་པ་ཐོན་ན་དེ་འགྲིག་དེ་འགྲིག་གོ་རེད། ག་ཅི་ལབ་ན་ང་ཚོ་ཨ་ཚོ་ཁོང་ཚོ་ཆུ་ཚོད་4་པ་མ་ལས་ཀ་ཚར་གི་མེད་པ། ཨ་ནི་ང་ཚོ་ཆུ་ཚོད་4་པ་ཡོད་ལ། 3་པ་ལ་འདི་ནས་མར་ཐོན་ན་4་པ་4་པ་ཟིན་འགྲོ་ཟེར་བ་ཕར་སླེབས་ན་འགྲིག་གོ་རེད། ཏག་ཏག་ར། འདི་ཨ་སོ་དང་ཨ་སོ་ཁྱོ་ག་ཁོང་ཚོ་ལས་ཀ་ཚར་འགྲོ་གི་ར། དེ་རིང་ཕར་འགྲོ། ཨ་ནི་དེ་རིང་མར་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ད་ལྟ་དེ་ང་རང་ཅ་ལག་ཚང་མ་པེག་དེ་པེག་བྱས་ཚར་ཡིན་པ། ཚང་མ་ཇོ་ལགས་དང་པེག་བྱས་ཚར་ཡིན། ཉལ་ས་ནི་མདང་དགོང་བློ་བཟང་དེ་ཉལ་ཡོད་མ་རེད། བེད་རུམ་ནང་ལ། ང་དེ་བེད་རུམ་ནང་ཉལ་གི་མེད་པ། ག་ཅི་ལ་ང་བེད་རུམ་ནང་ཉལ་ན་གཉིད་ཤོར་གི་མི་འདུག་གས། ཨ་ནི་འོ་དེ་བྱས་ནས་མདང་དགོང་བློ་བཟང་དེ་ཉལ་མི་འདུག་བློ་བཟང་ཕ་གི་ལི་ཝིང་རུམ་ནང་ཉལ་བསྡད་ཤག་དེ་ཕ་གི་ཉལ་བསྡད་ཤག་མདང་དགོང་ངས་དེ་སོ་ཕ་དེ་སྒང་ལ་སྒྲོམ་གཟི་འཐེན་ཏེ་ཨེ་འདྲས་སྟེང་སྔས་མགོ་བཞག་བྱས་ཡིན་པ། གཞན་པ་ང་ཚོ་ཁ་སང་སོ་ཕ་དེ་ཨ་ཅག་ཁོང་ཚོ་ལ་སྤྲད་བྱས་ར། ཨ་ནི་བློ་བཟང་ལ་འདི་ཡ་སྒང་ལ་འཁྱེར་ལ་དཔེ་དཀའ་ལས་ཁག་པོ་ཡོང་གི་རེད་ལབ་དེ་རིང་པོ་དཔེ་ཡོད་ར་སོ་ཕ་དེ། ཨ་ནི་སྒོ་ནས་མར་འཁྱེར། ཨ་ནི་ཁོང་ཚོ་ཕ་ནས་སྒོ་ནས་ཡར་བཀྱག་བྱས་དཔེ་དཀའ་ལས་ཁག་པོ་ཡོང་གི་རེད་ལབ། ཨ་ནི་འོ་དེ་བྱས་ནས་ད་ང་ཉལ་ཁྲི་མ་ཉོ་བ་བྱས། ཨ་ནི་སོ་ཕ་ཨ་འདྲས་བཞག་ཡ་བྱས་ཡིན། ཨ་ནི་སོ་ཕ་ག་ཅིག་དེ་སྒང་ལ་ངས་སོ་ཕ་གི་རྒྱབ་དེ་ངས་དེ་ལ་བཞག་ཡིན་པ། སོ་ཕ་ག་ཅིག་རྒྱབ་སྔས་གཉིས་ཡོད་པ། གཉིས་ནང་ནས་ད་ངས་འདི་སྒང་ལ་འདི་བཞག་ཡིན་ར། དེ་སྐོ་རྒྱབ་སྔས་གཉིས་ནང་གཅིག་དེ་བཞག་ཡིན་ར། ཨ་ནི་འདི་རྒྱབ་སྔས་གཉིས་དེ་ཕ་གི་བཞག་ན་འདི་བཞག་ཡ་མི་འདུག་ཨ་ནི་ཕ་གི་གཉིས་སོ་ཕ་ག་ཅིག་རྒྱབ་སྔས་དེ་དེ་གཅིག་བཞག་ཡིན་ར། ཨ་ནི་ཨེ་འདྲ་ཅིག་བཞག་ཡ་ཅིག་ད་ཉལ་ཁྲི་བཞག་གི་མེད། ཨ་ནི་ང་ཚོ་ཕྱི་ལོགས་ཉལ་ཁྲི་ཡོད་མཁན་དེ་ཁོ་ཚོ་གི་ཉལ་ཁྲི་ཡོད་མཁན་དེ་བློ་བཟང་གིས་ད་ལྟ་ཨ་ཅག་ཁོ་ཚོ་ཐོག་ཁར་སྤྲད། ཁོ་ཚོ་དེ་ཉོ་ཡ་གཅིག་པོ་ར། ཨ་ནི་འདི་ཚོ་དེ་ད་ལྟ་གཡུག་ཡ་ཡིན་ར། རྙིང་པ་རེད། ཨ་ནི་སོ་ཕ་ག་ཅིག་ནག་པོ་གཉིས་ཡོད་ང་ཚོ་ལ། སོ་ཕ་ག་ཅིག་ནག་པོ་གཉིས་དེ་ངས་གཅིག་དེ་ལ་བཞག་ཡིན་ར། གཅིག་དེ་ལ་བཞག་ཨ་ནི་གཅིག་ངས་ཕ་གི་ལ་གཞན་པ་དེ་ལ་བཞག་ཡིན་པ། ཨ་ནི་འོ་འདྲ་པོ་རེད། ཨ་ནི་ཉལ་ཁྲི་བཞག་གི་མེད། ག་ཅི་ལབ་ན། བློ་བཟང་གིས་ལབ་ན་སོ་ཕ་དེ་ཐོག་སྒང་ལ་འཁྱེར་དཀའ་ལས་ཁག་པོ་ཡོང་གི་རེད་ཟེར་ར། འོ་དེ་བཞིན་སོ་ཕ་དེ་ཨ་ནི་རྒྱབ་སྔས་གཉིས་དེ་ཕར་བཏོན་ནས་ཨ་ནི་དེ་གདན་དེ་ཨེ་འདྲ་རང་བཏིང་བཞག་ཡིན་པ། ཨེ་འདྲ་བཏིང་བཞག་ཨ་ནི་ཉལ་ཁྲི་དེ་ཉལ་ཁྲི་བཙུགས་མ་དགོས་པ་བྱས། ཨ་ནི་ཉལ་ཁྲི་དེ་ཉལ་ཁྲི་དེ་འདི་སྐོ། ཨ་ནི་འདི་ཉལ་ཁྲི་ཞིག་འདུག་པ། འདི་ཉལ་ཁྲི་དེ་ཁོ་ཚོ་ཐོག་ཁ་ལ་ཨ་ཅག་ཁོང་ཚོ་ལ་སྤྲད་ན་ཨ་ནི་ཁོ་ཚོ་གདན་དང་ཉལ་ཁྲི་བཞག་ཡོད་ར། ང་ཚོ་ག་ཅིག་ད་ཉལ་ཁྲི་དེ་བཞག་གི་མེད། ང་ཚོ་སོ་ཕ་རང་བཞག་ཡིན་ར། བློ་བཟང་གིས་སྒང་འཁྱེར་དཀའ་ལས་ཁག་པོ་ཡོང་གི་རེད་ཟེར། ཨ་ནི་འོ་དེ་འདི་རེད་ལེ། ད་ཕྱི་ལོགས་ལ་འདྲ་རེད་ཤག་དེ། ཕྱི་ལོགས་ལ་འདྲ་རེད་ཤག་གནམ་གཤིས་གྲང་མོ་འདུག་ཡིན་ནའི་ཉི་མ་ཤར་ཤག་གྲང་མོ་འདུག་ཉི་མ་ཤར་ཤག་ད་next week ད་Saturday Sunday next week ད་ཡོད་གྲང་མོ་རེད་ཤག next week ད་49འགྲོ་བཞིན་རེད་ཤག་ཁོ་རུབ་ཅན་འདྲ་གྲང་མོ་རེད་ཤག་ད་དེ་ཞོགས་ཀས་ང་ཚོ་ད་ནའི་བོར་དེ་ཚོ་དེ་འཇམ་ཐིང་ངེ་རེད་ཤག་ཚང་མ་དེ་བ། ཚང་མ་ད་ཉལ་བསྡད་ས་རེད། དེ་ཚང་མ་འཇམ་ཐིང་ངེ་རེད་ཤག་ང་ཚོའི་ནའི་བོར་དེ་ཚོ་དེ་ཡག་པོ་རེད། ད་ཁུ་སིམ་སིམ་རེད། ས་ཆ་ཨེ་རི་ཡ་དཔེ་ཡག་པོ་རེད། ཨ་ནི་འོ་འདྲ་པོ་རེད། ད་ང་ཚོ་དེ་ནས་མར་ཀེ་ན་ཌི་ཀ་ལ་འགྲོ་བཞིན་ཡིན། ཨ་ནི་ཨ་སུ་བྱས་སྤུན་ཀྱག་བུ་མོ་གཉིས་ཡོད་རེད། ཁོང་ཚོ་གཉིས་པིག་ཨབ་བྱས། སངས་རྒྱས་དང་དབང་མོ་གཉིས་པིག་ཨབ་བྱས། ཨ་ནི་ང་ཚོ་འགྲོ་བཞིན་ཡིན། ཁོང་ཚོའི་སྤུ་གུ་དེ་ཚོ་ཡང་འདི་འདུག་ཨ། ག་ལབ་དགོས་རེད། སློབ་གྲྭ་འདུག་ཨ། ཨོན་ལའིན་ཀི་ལཱ་སི། འོ་འདི་བྱས་ནས། ཨ་ནི་ད་ འོ་དེ་བྱས་ནས་ང་ད་མ་གཞི་ད་ཆུ་ཚོད་3་པ་ནས་འགྲོ་ན་འགྲིག་དེ་འགྲིག་ས་རེད། ག་ཅི་ལབ་ན་ང་ཚོ་ཨ་སུ་ཁོང་ཚོ་ཆུ་ཚོད་4་པ་མ་ལས་ཀ་ཚར་གོ་མ་ར། ང་ཚོ་ཕ་ག་འགྲོ་ན་ཁོང་ཚོ་ལས་ཀ་ཚར་བ་ཏག་ཏག་དུས་ཚོད་ཏག་ཏག་འཁེལ་གི་རེད་བ། འཁེལ་གི་རེད་བ། འོ་དེ་བྱས་ནས་འོ་འགྲོ་རེད། ཉི་མ་དེ་ཤར་ཤར་ཡིན་ན་གྲང་མོ་དཔེ་འདུག་ང་ཚོ་དེ་ནས་མར་འགྲོ་ན་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར། ད་ནི་ཐོག་ཁ་ལ་འགྲོ་ཡིན་མ་མོ་མོ་ཨོ་ཌར་སླེབས་སོང་། མོ་མོ་ཨོ་ཌར་ཤ་མོ་མོ་གཉིས་དང་ཆུ་ཚོད་མོ་མོ་གཅིག་ཨོ་ཌར་སླེབས་སོང་ར། འོ་དེ་ཨ་ཅག་ལ་ཐོག་ཁ་ལ་ལས་ཀ་འགྲོ་ཡིན་པ། དེ་བྱས་ནས་ལེན་ག་ཡོང་གི་ལ་ཕོན་བཏང་ནས། ཧ་ལོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟ་རང་མོ་མོ་ཨོ་ཌར་སླེབས་སོང་ར། དེ་སྐྱེལ་ག་འགྲོ་ཡིན་པ། ད་ལྟ་རང་དེ་ནང་ཕྱི་ལོགས་ལ་སླེབས་སོང་། ངས་སྙིང་རྗེ་མི་དེ་མོ་ཊ་བཏང་སླེབས་སོང་། ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡིན་ར། དེ་གལ་སྲིད་ངས་ག་ཅིག་ཡུ་ཊུབ་དང་བི་ཌིའོ་ལྟ་གི་ཡོད་ན་རེད་ད། དེ་སྐོར། ཨ་ནི་ཚང་མ་ཐུགས་རྗེ་གནང་རྒྱབ་སྐྱོར་གནང་བ་དེ་ལ། ཨ་ནི་མོ་མོ་དེ་ང་ཚོ་གཙང་མ་དང་ཡག་པོ་བྱས་ནས་དཔེ་ཡག་པོ་བྱས་ནས་བཟོས་ཡོད་རེད། ཁྱོད་ཚོ་ངའི་བི་ཌིའོ་ནང་ལྟ་ཡོད་ཀྱི་རེད་ར། ང་ཚོ་སོ་སོ་ནང་ལ་ཟ་གི་ཡོད་འགྲོ་བཟོ་གོ་ར། ང་ཚོ་གི་ཨ་ཊ་བརྫིས། པ་ལེབ་ལེབ་བཟོས། ཨ་ནི་སོ་སོ་བཟོས་ལག་ཤུབས་དང་པོ་ར་གྱོན་ནས་བཟོ་གོ་ར། གཙང་མ་གཙང་རྐྱང་བྱས་ནས་བཟོ་གོ་རེད། ཁྱོད་ཚོ་ངས་ག་ཅིག་སྙིང་སྟོབས་ནང་མཐོང་ཡོད་ཀྱི་རེད། ང་ཚོ་ཚང་མ་བི་ཌིའོ་རྒྱག་ཡོད་ར། ད་ལྟ་ང་ཚོ་བི་ཌིའོ་ད་ལྟ་མོ་མོ་བཟོས་དང་ཀོན་ཊེ་ནར་བཟོས་དང་བཟོ་བཞིན་པ་ཅིག་ཧྥི་རི་ཛར་ནང་བཞག་བཞག་ཡོད་རེད། ཆུ་ཚོད་དང་ཤ་མོ་མོ་ར། གལ་སྲིད་ཁྱོད་རང་ཚོ་ཡང་གང་མང་མང་ཨོ་ཌར་སྤྲད་མཁན་ཡོད་ན་ང་ལ་ཀོན་ཊེག་བྱས་ན་འགྲིག་གི་རེད། ངའི་ཕོན་ནམ་བར་ད་ལྟ་ཁྱབ་བསྒྲགས་བཏང་བཞག་ཡོད་རེད་ཚང་མ་ལ་ར། ཡང་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་དེ་ཚོ་ཚང་མ་ལ་ཁྱབ་བསྒྲགས་བཏང་བཞག་ཡོད་རེད། ཨ་ནི་རོགས་པ་དེ་ཚོ་གིས་མང་པོ་ཅིག་ཚ་ག་བ་ག་ས་ཤེར་བྱས་བཞག་ར། ཨ་ནི་ད་ལྟ་དེ་ཨ་ཅག་ཅིག་གི་ཕོན་སླེབས་སོང་། འོ་དེ་ཨེ་འདྲ་བྱས་ནས་རག་རྒྱུ་རེད་ཤག་ཨ་ནི་ཝེཇ་མོ་མོ་ཨོ་ཌར་སྤྲད་ན་ང་ཚོ་བཟོ་གི་རེད་ར། ཨོ་ཌར་ག་ཚོད་སླེབས་ན་ཨོ་ཌར་ལ་དཔག་པའི་བཟོ་གི་རེད་ལབ་ཡིན་ར། ཨ་ནི་ཨོ་ཌར་རེད། ད་ད་རེས་ང་ཚོ་ད་ལྟ་རང་ང་མོ་མོ་སྐྱེལ་ནས་ཡར་སླེབས་ཡིན་པ། ད་དུང་མོ་མོ་གཅིག་ད་ལྟ་ཆུ་ཚོད་12་དང་ཕྱེད་ཀ་ལ་མོ་མོ་གཅིག་སྐྱེལ་དགོས་ཡ། ད་ནང་ཝུཌ་སའིཌ་ལ། འོ་དེ་ང་སྐྱེལ་ག་འགྲོ། ཨ་ནི་ང་ཚོ་ཞོར་དུ་ལ་ང་ཚོ་ཨ་ནི་སྤུན་ཀྱག་དེ་ཚོ་པིག་ཨབ་བྱས་བྱས་ནས་ང་ཚོ་ཀེ་ན་ཊི་ཀཊ་འགྲོ་ཡ་ཡིན་པ། དེ་རིང་སང་ཉིན་ཐེང་སི་གི་ཝིང་ཆེད་དུ་ལ་ང་ཚོ་དེ་རིང་ཕར་སྤུན་ཀྱག་ནང་བསྡད་ཡ་ཡིན་ཀེ་ན་ཊི་ཀཊ་ལ། ད་གིན་ཞོགས་པའི་བི་ཌིའོ་ནང་ལ་ཡོད་ར། ད་ང་ཀེམ་ར་ཚུར་འདི་ན་ཁྱོད་ཚང་མ་ལེགས་ད། ག་ཡ་མ་རེད། Hello, good afternoon. Welcome back to our Tibetan vlog. ཨ་ནི་ད་ང་ཚོ་ཀེ་ན་ཊི་ཀཊ་ལ་སླེབས་རེད་འདུག་དེ་རྒྱབ་ལག་པ་གཉིས་འདུག་འདི་སུ་རེད། Surprise. ད་ང་ཚོ་ཀེ་ན་ཊི་ཀཊ་ལ་སླེབས་རེད་འདུག་ད་དེ་སླེབས་ཚར་སོང་། अब हम जा रहे हैं थैंक्सगिविंग का टर्की काटने के लिए। ད་དེ་ཀེ་ན་ཊི་ཀཊ་སླེབས་སོང་དེ། ད་དེ་ནས་རྒན་ལགས་ཁོང་ཚོ་ག་དེ་འགོ་བཙུགས་འོ་ར། ཀོན། ཀོན། ཁྱོད་མགོ་པེ་ཞིག་ཏུ་རྒྱུ། ད་འདི་སུ་རེད། ད་ང་ཚོ་དེ་ཀེ་ན་ཊི་ཀཊ་སླེབས་སོང་། ད་ང་ཚོ་དེ་བྷི་རེག་ཕ་སི་ཟ་དེ་རེད། ཆ་བེ་ཇ། བག་ལེབ། ཨ་ལུ། ཀ་རེ་ལ། དེ་ག་རེ་གཞན་པ་དེ་ག་རེ། ཐུ་རི་སི་རེད། ཐུ་རི་སི་རེད། སུ་བྱས་ང་ཐེམ་དོ། ང་ཡིན་ཆོག་ཐེམ་དྲིར། སུ་གཏོང་ལ། འོ་ད་དྲིས་ད་དྲིས། འདི་འཛུམ་ཡོད་རེད། ཞོགས་པ་གི་good morning ཡོད་རེད། འཛུམ་ཡོད་རེད། ཡོད། ང་ཚོ་ད་ད་འདི་འདི། ནང་མི་ཚང་མ་བྷི་རེག་ཕ་སི་ཟ་དེ་ཡོད། འཛུམ་ཆུང་ཆུང་བྱས་ཟེར། ཨིན་སི་ཊལ་རེད། འདི་ཤར་བྱུང་ནས་འདི་ཤར། ཡང་འཛུམ་ཡིན་ང་ཞིག་གོ་འདུག་འཛུམ་ཡོད་ད་ཡོད་རག་ལ། འཛུམ་ཤུགས་ཆེན་པོ་ཞིག་རག་ཡོད་མ་རེད། ཕོ་ར་སང་། འཛུམ་ཡོད་མ་དེ་ལ། རྒན་ལགས་ད་འདི་ང་ཚོ་འདི་གཅིག་པར་དེ། འདི་གསར་པ་དེ་རེད། རྒན་ལགས་རྙིང་པ་དེ་རེད། ཡག་པོ་མི་འདུག་དེ་གཉིས་དེ། འཛུམ་འཐེན་ཡ་མི་འདུག་རྒན་ལགས་རི་གོ་རི་ཅེ་བཟོས་མེད། འདི་ཕ་གི་དེ་ཆུ་འདུག་ཟེར་ནས་ཅི་ནུ་བ་ཅིན་འཛུམ་འཐེན་དགོས་ར་བ། འདི་ཕོན་གི་ཡག་ཨམ་ཅོག་ཕོན་གི། ཨམ་ཅོག་ཕོན་གི་ཨམ་ཅོག་རྒྱ་དོ། ཨ་ཡེ་ཕོན་ལ་བི་ཌིའོ་ཡག་པོ་ཐུག་ད། ཨམ་ཅོག་འཛུམ་འཐེན་དོ།